ཐུགས་དགོངས་ཡངས་པའི་དཔལ་ལྡན་སློབ་གྲྭའི་སློབ་སྤྱི་མཆོག་དང་། ས་འཛིན་དཀར་པོ་བཞིན་ལྷག་བསམ་དཀར་བའི་དགེ་རྒན་དང་ལས་བྱེད་རྣམ་པ། རྐང་དྲུག་བུང་བ་བཞིན་སློབ་ལ་བརྩོན་པའི་སློབ་ཕྲུག་ཕོ་མོ་རྣམ་པ་བཅས་ཚང་མ་ལ་བཟང་མོ་བླ་མའི་ངོས་ནས་འཛིན་རིམ་བདུན་པའི་སློབ་ཕྲུག་གང་པོའི་ཚབ་བྱས་ཏེ་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡིན། རྣམ་པ་ཚང་མས་མཁྱེན་གསལ་བཞིན། རེས་གཟའ་པ་སངས་ནི་དུས་རྒྱུན་ལྟར་ན་ལས་དགེ་རྣམ་པས། དགེ་ལགས་རྣམ་པས་གསུང་བཤད་གནང་བའི་དུས་ཚོད་ཅིག་ཡིན་ན་ཡང་། བོད་དགེ་ཉི་མ་ལགས་ཀྱིས་འགོ་བརྩམས་ཤིང་། མདོ་དགེ་ཟླ་བ་ལགས་ཀྱིས་མཇུག་སྐྱེལ་བའི་སྒོ་ནས། འདི་ལོ་དགེ་རྒན་རྣམ་པའི་གསུང་བཤད་ཀྱི་རེ་སྨོན་འདི་ཉིད་ཡོངས་སུ་གྲུབ་ནས། རེས་གཟའ་པ་སངས་ལ་དགེ་རྒན་རྣམ་པའི་གསུང་བཤད་མེད་པར་གྱུར་བའི་སྐབས་དང་བསྟུན་ཏེ། དཔལ་ལྡན་སློབ་གྲྭའི་སློབ་སྤྱི་མཆོག་ལ་བོད་དགེ་ནོར་བུ་ཉི་མ་ལགས་བརྒྱུད་ནས། འཛིན་རིམ་བདུན་པའི་སློབ་མ་ཚོར་འདི་ལོ་བོད་སྐད་ཀྱི་ཐོག་ནས་བྱེད་སྒོ་སྤེལ་བའི་གོ་སྐབས་ཉུང་ཉུང་ལས་མ་ཐོབ་པ་རྒྱུ་མཚན་དུ་བསམས་ཏེ། རེས་གཟའ་པ་སངས་ཀྱི་ཞོགས་ཚོགས་སུ་བོད་སྐད་གཙང་མའི་ཐོག་ནས་སྙན་ཚིག་གྱེར་འདོན་བྱེད་པའི་གོ་སྐབས་ཤིག་གནང་སྐྱོང་ཡོང་བ་ཞེས་རེ་སྐུལ་ཞུས་པ་བཞིན། དཔལ་ལྡན་སློབ་གྲྭའི་སློབ་སྤྱི་མཆོག་གིས་ཀྱང་སློབ་ཕྲུག་གི་འདོད་མོས་གཙོ་བོར་བཟུང་སྟེ་བཀའ་འཁྲོལ་གནང་བའི་དགོངས་ཡངས་ལ་བརྟེན་ནས། ཉེ་ཆར་འཛིན་རིམ་བདུན་པའི་སློབ་ཕྲུག་ཚོ་ལ་རང་ཉིད་ཀྱི་གདེང་སྤོབས་མཐོར་འདེགས་ཀྱི་ཆེད་དུ། སྙན་ཚིག་གྱེར་འདོན་བྱེད་པའི་གོ་སྐབས་བཟང་པོ་འདི་ལྟ་བུ་ཐོབ་ཐུབ་པ་བྱུང་ཡོད་པས། དཔལ་ལྡན་སློབ་གྲྭའི་སློབ་སྤྱི་མཆོག་ལ་བཀའ་དྲིན་ཤིན་ཏུ་ཆེ་ཞུ་རྒྱུ་དང་། ཉེ་ཆར་འཛིན་རིམ་བདུན་པའི་སློབ་ཕྲུག་ཚོས་ཀྱང་གོ་སྐབས་བཟང་པོ་འདི་ཉིད་ཆུད་ཟོས་སུ་མི་གཏོང་བར། སློབ་མ་རང་ཉིད་ཀྱིས་བྲིས་པའི་རང་རྩོམ་སྙན་ཚིག་དང་། རྩོམ་པ་པོ་གཞན་གྱིས་བྲིས་པའི་སྙན་ཚིག་གྱེར་འདོན་གྱི་སྒོ་ནས་གོ་སྐབས་བཟང་པོ་འདི་ལ་ལོངས་སུ་སྤྱོད་རྒྱུའི་ཆོད་སེམས་བརྟན་པོ་ཡོད། དེ་རིང་གི་བོད་སྐད་གཙང་མའི་སྙན་ཚིག་གྱེར་འདོན་གྱི་ལས་རིམ་ལ་མཚོན་ན། ལས་རིམ་དང་པོ། འཛིན་གྲོགས་ཚེ་དབང་བུ་ཁྲིད་ལགས་ནས་རང་རྩོམ་སྙན་ཚིག་བདག་གི་ཨ་མ་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ཚང་མ་ཞོགས་པ་བདེ་ལེགས། དེ་རིང་ང་རང་གིས་བྲིས་པའི་སྙན་ཚིག་བདག་གི་ཨ་མ་ཞེས་པ་ཞིག་སྐྱོར་གྱི་ཡིན། བདག་གི་ཨ་མ། ཨ་མའི་མིང་ལ་སྒྲོལ་མ་ཟེར། ཁོང་ནི་སེམས་པ་བཟང་ཤོས་ཡིན། ད་ལྟ་མེད་ཀྱང་ཡོད་པ་འདྲ། ཁོང་ནི་བརྗེད་རྒྱུ་ཁག་པོ་ཡིན། སྐབས་རེ་དགོང་དྲོ་གཉིད་ནི་མེད། ཉལ་རྒྱུའི་ཐབས་ཤེས་མང་པོ་བཏང་། རྗེས་ལ་བསམ་བློ་མང་པོ་བཏང་། བརྩེ་ལྡན་ཨ་མ་དྲན་པ་ཤེས། ཞོགས་པ་སྔ་པོ་ལངས་པའི་རྗེས། དྲིན་ཆེན་ཨ་མར་འཐམས་པའི་སྐབས། སྡོང་པོ་ནང་བཞིན་མཁྲེགས་པོ་ཚོར། རྗེས་ལ་ཀ་བ་ཡིན་པར་ཤེས། ན་ཟུག་མང་པོ་བརྒྱབ་པའི་དུས། བྱམས་ལྡན་ཨ་མ་མིག་ལ་ཤར། རྗེས་ལ་མིག་ནི་གདངས་པའི་སྐབས། སྨན་ཁང་ནང་ལ་པཱ་ལགས་མཐོང་། ཨ་མའི་བཀའ་དྲིན་བརྗེད་ཀྱི་མེད། རྟག་ཏུ་སེམས་ནས་དྲན་བཞིན་ཡོད། སྐྱེ་བ་གཞན་ལ་ཁྱེད་རང་དགོས། ལྷ་ལ་སྨོན་ལམ་རྒྱབ་ཀྱི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚེ་དབང་བུ་ཁྲིད་ལགས། ལས་རིམ་གཉིས་པ། འཛིན་གྲོགས་སྐལ་བཟང་སྒྲོལ་མ་ལགས་ནས་རྩོམ་པ་པོ་གངས་ཡིད་ཀྱིས་བྲིས་པའི་ཞལ་འཛོམས་སྙན་ཚིག་ལྷ་ས་བོད་ཀྱི་རྒྱལ་ས་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ཚང་མ་ལ་སྔ་དྲོ་བདེ་ལེགས། དེ་རིང་ང་རྩོམ་པ་པོ་གངས་ཡིད་ཀྱིས་བརྩམས་པའི་སྙན་ཚིག་ལྷ་ས་བོད་ཀྱི་རྒྱལ་ས་ཞེས་པའི་སྙན་ཚིག་ཅིག་སྐྱོར་རྒྱུ་ཡིན། ལྷ་ས་བོད་ཀྱི་རྒྱལ་ས། སྐྱིད་ཆུ་སྔོན་མོ་རྒྱུག་ས། ཕོ་བྲང་དམར་པོ་འགྱིང་ས། འཛམ་གླིང་མི་རྣམས་འཁོར་ས། ལྷ་ས་བོད་ཀྱི་རྒྱལ་ས། གནས་ས་སེ་འབྲས་ཆགས་ས། རེད་ས། ར་ས་འཕྲུལ་སྣང་ཞེས་ས། ཆོས་ཀྱི་བསྟན་པ་དར་ས། ལྷ་ས་བོད་ཀྱི་རྒྱལ་ས། གདན་ས་སེ་བྲག་ཆགས་ས། བོད་ཀྱི་དབུ་ཁྲིད་བཞུགས་ས། སྲིད་ཀྱི་མངའ་ཐང་རྒྱས་ས། ལྷ་ས་བོད་ཀྱི་རྒྱལ་ས། མ་འོངས་གཞིས་བྱེས་འཛོམས་ས། གང་སར་རྒྱལ་དར་སྒྲེང་ས། སྲིད་ཞིའི་དཔལ་ལྡན་གཏོང་ས། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐལ་བཟང་སྒྲོལ་མ་ལགས། གསུམ་པ། འཛིན་གྲོགས་ཚེ་རིང་དབྱངས་ཅན་ལགས་ནས་ཞལ་འཛོམས་སྙན་ཚིག་བོན་གྱི་བུ་ཁྱིམ་ཁང་ཞེས་པ་ཞིག་གྱེར་འདོན་གནང་རྒྱུ། བོན་གྱི་བུ་ཁྱིམ་ཁང་། བུ་མོ་ང་ཡི་སྐྱེ་ས་ནི་མོན་གྱི་ལུང་པ་ཡིན་ན་ཡང་། ལུས་དང་སེམས་གཉིས་འཚར་ས་ནི་བོན་གྱི་བུ་ཁྱིམ་ཁང་དེ་ཡིན། བོན་གྱི་བུ་ཁྱིམ་ཁང་དེ་རུ་འཆམ་ཞིང་མཐུན་པའི་ཕྲུ་གུ་ཡོད། བསམ་ཤེས་ཆེ་བའི་ལས་བྱེད་ཡོད། བྱམས་བརྩེ་ཕྱུག་པའི་མ་མ་ཡོད། བུ་ཁྱིམ་ཁང་གི་ཕྲུ་གུ་ལ་བཟོ་བཀོད་གནས་མལ་མཐུན་རྐྱེན་ཡོད། ཤེས་ཡོན་སྦྱོང་བའི་གོ་སྐབས་ཡོད། མི་རུ་འགྱུར་བའི་བསླབ་བྱ་ཡོད། ཚེ་སྔོན་ལས་དང་བསོད་ནམས་ཀྱིས་ཉམ་ཆུང་བུ་མོ་ང་རང་ཡང་བོན་གྱི་བུ་ཁྱིམ་ཁང་དེ་ཡི་ཆ་ཤས་ཡིན་པར་དགའ་སྤོབས་ཡོད། ཐུགས་རྗེ་ཆེ། ལས་རིམ་བཞི་པ། འཛིན་གྲོགས་དཔལ་འཛོམས་བུ་ཁྲིད་ལགས་ནས་རང་རྩོམ་སྙན་ཚིག་བཀའ་དྲིན་ཆེ་བའི་སྐྱེས་མ་ཞེས་པ་ཞིག་གྱེར་འདོན་གནང་རྒྱུ། ཚང་མ་སྐུ་ཁམས་བཟང་། དེ་རིང་ངས་ང་རང་གིས་བརྩམས་པའི་བཀའ་དྲིན་ཆེ་བའི་སྐྱེས་མའི་སྙན་རྩོམ་འདི་སྒོར་འདོན་ཞུ་གི་ཡིན། བཀའ་དྲིན་ཆེ་བའི་སྐྱེས་མ། འཛམ་གླིང་ཆེན་པོ་འདིའི་ནང་དྲིན་ཆེན་སྐྱེས་མའི་གསུང་སྐད་ནི་དཔྱིད་ཀྱི་ཕོ་ཉའི་སྐད་འདྲ་ཞིང་གོ་མ་ཐག་ཏུ་དགའ་སྤྲོ་སྐྱེ། དྲིན་ཆེན་སྐྱེས་མའི་སེམས་པ་ནི་གངས་རི་དཀར་པོ་འདྲ་བ་ཡིས་གཞན་ལ་རོགས་རམ་བྱེད་མཁན་དེ་བརྩེ་བའི་སྐྱེས་མ་མོ་རང་ཡིན། ང་ལ་སེམས་ཁྲལ་བྱེད་མཁན་དེ་བརྩེ་བའི་སྐྱེས་མ་མོ་རང་ཡིན། སེམས་ཁྲལ་བྱེད་པའི་དུས་སྐབས་སུ་སྐྱེས་མའི་གདོང་པ་འོད་དཀར་འདྲ། དྲིན་ཆེན་སྐྱེས་མའི་སྤོབས་པ་ནི་རལ་པ་ཅན་དང་འདྲ་བ་ཡིས་ང་ལ་སྤོབས་པ་སྤྲད་མཁན་དེ་བཀའ་དྲིན་ཆེ་བའི་སྐྱེས་མ་ཡིན། ང་ལ་བཀའ་དྲིན་ཆེ་བ་ནི་དྲིན་ཆེན་སྐྱེས་མ་མོ་རང་ཡིན། ཚང་མའི་ནང་ནས་ཡག་ཤོས་དེ་ཟླ་བ་འདྲ་བའི་སྐྱེས་མ་ཡིན། ཐུགས་རྗེ་ཆེ། ལས་རིམ་ལྔ་པ། འཛིན་གྲོགས་ཕུར་པ་ལྷ་མོ་ལགས་ནས་བོད་དགེ་ནོར་བུ་ཉི་མ་ལགས་ཀྱིས་བྲིས་པའི་ཞལ་འཛོམས་སྙན་ཚིག་བོད་ཡིག་སྦྱོངས་ཞེས་པའི་སྙན་ཚིག་ཅིག་གྱེར་འདོན་གནང་། ཞོགས་པ་བདེ་ལེགས། དེ་རིང་ང་རང་བོད་དགེ་ཉི་མ་ནོར་བུ་གིས་བརྩམས་གནང་པའི་བོད་ཡིག་སྦྱོངས་ཟེར་བའི་སྙན་ཚིག་ཅིག་སྐྱོར་རྒྱུ་ཡིན། བོད་པ་ཡིན་པའི་སྤོབས་པ་ཞིག་སེམས་ཀྱི་ཟུར་ལ་ཡོད་ཟེར་ན། བོད་ཡིག་སྦྱོང་ལ་བརྩོན་རྒྱུ་ན། བརྩོན་རྒྱུ་ནི་བོད་པར་སྐྱེས་པའི་འགན་འཁྲི་ཡིན། བོད་པ་མིན་པར་བསམ་ན་ཡང་། བོན་པོ་ཡིན་པར་བསམ་ན་ནི། བོད་ཆོས་ཚུལ་བཞིན་གོ་བ་ལ། བོད་ཡིག་མ་ཤེས་ཀ་མེད་ཡིན། སློབ་གྲྭ་འདིའི་ནང་ཡོད་པའི་རྒྱ་གར་སློབ་ཕྲུག་དེ་ཚོ་ཀྱང་བོད་ཡིག་སྦྱོང་ལ་བརྩོན་བྱས་ན། ང་ཚོའི་མི་སྦྱོང་ག་ལ་འགྲིག་བོད་ཡིག་ཤེས་ན་ཁེ་བཟང་ལས་གྱོང་སྣ་གཅིག་ཡོད་མེད་པས། བོད་ཡིག་ཧུར་ཐག་སྦྱོང་རྒྱུ་ལ་ཚང་མ་འབད་བརྩོན་ཡོད་ཚད་བྱོས། བོད་ཡིག་སྦྱོངས། བོད་ཡིག་རྒྱལ་ལོ། ཐུགས་རྗེ་ཆེ། ཆེ། ཕུར་པ་ལྷ་མོ་ལགས། ལས་རིམ་ལྔ་པ། འཛིན་གྲོགས་ཡོངས་ནས་ཕྱི་ལོ་2022ཞེས་པའི་སྙན་ཚིག་ཅིག་གྱེར་འདོན་ཞུ་རྒྱུ། 2022། གཅིག་གཉིས། གསུམ། རྒྱ་ཡིག་ཏོག་དབྱིབས་ནད་ཡམས་མེད་པར་འགྱུར་བའི་འགྱུར་ལོ། སྔར་བཞིན་སློབ་གྲྭའི་ནང་ལ་ཡོང་རྒྱུ་བྱུང་བའི་བྱུང་ལོ། སློབ་ཕྱིའི་སློབ་གྲྭའི་ཆེད་དུ་བཀའ་འཁོར་གཟིགས་པའི་གཟིགས་ལོ། ང་ཚོས་གཡས་སྐྱོར་གཡོན་སྐྱོར་བཀའ་འཁོར་བཏང་བའི་བཏང་ལོ། མི་མང་ཚོགས་ཁང་ནང་དུ་གཏམ་བརྗོད་འཁྲབ་པའི་འཁྲབ་ལོ། བྱེད་སྒོ་ཐེངས་གསུམ་སྤེལ་བའི་གོ་སྐབས་རག་པའི་རག་ལོ། བརྩེ་ཆེན་འོས་མིའི་འགོ་ཁྲིད་ཞལ་འདེབས་བྱུང་བའི་བྱུང་ལོ། ང་ཚོས་ལབ་སྒྲ་བྱེད་ཀྱིན་ཐོག་མཐར་སྦྱངས་པའི་སྦྱངས་ལོ། ད་དུང་ཞུ་རྒྱུ་ཡོད་ཀྱང་ཞུ་ན་ཞུ་ཚད་མི་འདུག་མདོར་ན་2022བརྗེད་པར་དཀའ་བའི་ལོ་ཡིན། ཐུགས་རྗེ་ཆེ། ང་ཚོ་འཛིན་གྲྭའི་སྙན་ཚིག་གྱེར་འདོན་གྱི་བྱེད་སྒོ་འདི་ལ་དགེ་སློབ་ཚང་མས་གསན་གཟིགས་གང་ལེགས་གནང་བ་ལ་ངས་འཛིན་རིམ་བདུན་པའི་སློབ་ཕྲུག་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། དེ་རིང་གི་ཉི་མ་འདི་ཡང་སློབ་ཕྲུག་ཀུན་ལ་དོན་དང་ལྡན་པ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ། ཉིན་བཟང་།